བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷག་པར་དུ་ད་དེ་རིང་ངས་ཁྱེད་རང་ཚོ་ལ་དཔེ་ཡག་པོ་ཅིག་འཁྱེར་ཡོད་ད། ག་རེ་འཁྱེར་ཡོད་ལབ་ན་དེ་ནས། ལྷག་པར་དུ་ང་རང་ཚོ་ནང་པའི་གཞུང་ལུགས་ལ་དོ་སྣང་ཡོད་མཁན། བོད་པ། འབྲུག་པ། ནེ་པཱལ། ཕྱི་རྒྱལ། དབྱིན་ཇི། ད་སློབ་སྦྱོང་བྱེད་མཁན་ཐམས་ཅད་ལ་དེ་ནས་ཁ་ཤས་ཤིག་ཡང་དེབ་ལས་ཀ་བྱེད་ཡ་འདྲ་བོ་རེད། དེ་ནས་ག་རེ་ཟེར་དགོས་རེད། བོད་ཡིག་གི་ད་དཔེ་ཆ་རྙིང་པ་དེ་ཚོ་ཚུར་བྲིས་ཡ་འདྲ་བོ་རེད། ཡང་ཚུར་སྟོན་ཡ་འདྲ་བོ་རེད། ཕར་དཔེ་ད་ཚིག་ཁ་ཤས་ནོར་བ་དེ་ཚོ་ཕར་དཔེ་ཡ་འདྲ་བོ་རེད། ད་དེ་འདྲ་ཆེད་དུ་ལ་དམིགས་བསལ་གྱི་ངས་ཁྱེད་རང་ཚོ་ལ་ཨེབ་ཅིག་འཁྱེར་ཡོད། ཁ་ཤས་ཀྱིས་ཅི་ལྟར་ཧ་གོ་གི་ཡོད་ཀྱི་རེད། མང་ཆེ་ཧ་གོ་གི་ཡོད་ཀྱི་མ་རེད། ཨ་ནི་ང་ལ་དཔེ་དགའ་སོང་དེ་ཨེབ་ལ། དེ་རིང་ཨ་འདི་ཁྱེད་ཚོ་ཐམས་ཅད་ཆེད་དུ་ངས་དེ་རིང་བྱེད་སྟངས་དེ་བསླབ་ཀྱི་ཡིན་རོ། ཨ་ནི་འདིའི་མིང་ལ་Text Scanner ཟེར་གྱི་རེད། ཨ་ངས་ད་ལྟ་པར་གཉིས་པ་དེ་ལ་སྟོན་གྱི་ཡིན། ཨ་ནི་ཡག་པོ་ཅིག་གཟིགས་ཤོག་ཨ། འདི་ནང་ལོགས་ལ་ད་ནམ་རྒྱུན་ཡིན་ན་འདི་ཨེབ་དེ་Android དང་ཀུ་ཤུ་རྟགས་ཅན་གཉིས་ཆ་ལ་ཡོང་གི་འདུག་ཨ་ནི་Android ནང་བརྒྱ་ཆ་50་མ་ཞིག་བསྒྱུར་ཐུབ་ཀྱི་མི་འདུག་དེ་ཁྱེད་རྣམ་ཚོ་སྔོན་ལ་མཁྱེན་ན་ཡག་པོ་འདུག་ཨ་ནི་ཀུ་ཤུ་རྟགས་ཅན་ནང་ལ་བརྒྱ་ཆ་75དང་བརྒྱ་ཆ་85གི་བར་དུ་དེ་ནང་བསྒྱུར་ཐུབ་ཀྱི་འདུག་ཨ་ནི་ད་དེ་རིང་ངས་དེ་ངེད་ཀྱི་ད་ལྟ་ཁ་པར་བེད་སྤྱོད་བྱེད་ས་དེ་ཀུ་ཤུ་རྟགས་ཅན་རེད། འདི་ཡིན་དུས་ག་ཚོད་འདི་ནང་ལོགས་ངེད་ཀྱིས་བེད་སྤྱོད་བྱེད་ཐུབ་ཀྱི། ད་འདི་ནང་ལོགས་དང་པོ་ག་རེ་བྱེད་དགོས་ལབ་ན། ཨ་ནི་Android ནང་ལོགས་ལ་Play Store ཟེར་གྱི་རེད་བ། ཀུ་ཤུ་རྟགས་ཅན་ནང་ལ་App Store ཟེར་འདུག་བ། དེ་ཡར་ན་ཕར་ཕེབས་ནས་ཁ་ཕྱེ་གི་རེད་བ། ཁ་ཕྱེ་བ་དང་དེ་ནས་Search ནང་ལ་ཕར་འགྲོ། ཨ་ནི་དེ་ཡི་གེ་ག་རེ་མནན་དགོས་ལབ་ན་TEXT ཨ་ནི་SC Scanner ཟེར་ཞིག་འདུག་བ། དང་པོ་སྐོར་དེ་ཟ་འོ་དེ་རེད། ད་དེ་ཁ་ཕྱེ་བ་དང་དེ་གཉིས་པ་དེ་རེད་ད། གཉིས་པ་དེ་ཕབ་ལེན་བྱེད་དགོས་རེད། དེ་ཕབ་ཀྱི་རེད་བ། ད་དེ་ཏིས་འགོར་གྱི་རེད། དེ་ཞུ་བ་དེ་ངས་དེ་ག་ད་དེ་ཕབ། ལགས་སོ། ད་ང་ཚོ་དེ་གྲུབ་པ་བྱས། ད་གྲུབ་པ་དང་ལམ་སང་དེ་Open ཟེར་ཞིག་འདུག་བ། དེ་ཁ་ཕྱེ། ཁ་ཕྱེ་འོང་དུས་ད་ལམ་སང་ད་དེ་འདྲ་འདྲ་བོ་མཐོང་གི་རེད། ད་དེ་ནས་ད་པར་དེ་ལ་མནན་ན་ཨོ་ཁེ་བྱས། ཨོ་ཁེ་ད་ང་ཚོ་དེབ་ག་རེ་ཡིན་ན་འདྲ་དཔེ་ཆ་ཡིན་ན་འགྲིག་གི་ཡོད་རེད། ཨ་ནི་ད་དེ་ནང་ལོགས་ལ་ངེད་ཀྱི་ད་ལྟ་ཆོས་འབྱུང་དེ་ད་བྲི་དགོས་ཡ་དེ་འདྲ་ཡང་དེ་འདྲ་ཡོད་ན་ད་དེ་ཨེ་འདྲ་བྱས། ཨེ་འདྲ་བྱས་པར་བརྒྱབ་ན་འགྲིག་གི་རེད། ཨ་ནི་པར་རྒྱག་པ་དང་ཨ་ནི་དེ་Use ལབ་ཞིག་འདུག་བ། དེ་མནན་མ་རེད། དེ་མནན་ས་དེ་འོག་ལ་ཡི་གེ་ཞིག་འདུག་གི་འདུག་བ། ཨ་ནི་དེ་ག་རེ་ག་རེ་བསྒྱུར་གྱི་ཡིན་ཟེར་གི་ཡོད་རེད། ཨ་ནི་ཕར་ང་ཚོ་བོད་ཡིག་ཡོད་རེད་བ། Tibetan མནན་དགོས་རེད། Tibetan ཟེར་ཞིག་འདུག་བ། དེ་Tibetan མནན་ས་ཅིག་ལ་དེ་ནི་སྒང་དེ་དགོས་ཡ་ཡོད་མ་རེད་བ། ཨ་ནི་དེ་ཆོས་འབྱུང་དེ་ནི་བཞག་ཨ་ནི་དེ་སི་མ་འདྲ་བྱས་ན་འགྲིག་གི་རེད། དེ་བྱས་དེ་ནི་ཡ་བྱེད་རོ། ཆོས་འབྱུང་བྱས་དེ་དེ་ནི་Done བྱས་ན་འགྲིག་གི་རེད། ད་དེ་ཏིས་འགོར་གྱི་རེད། སྐར་མ་གཅིག་འགོར་གྱི་རེད། ད་དེ་ནི་ད་དེ་འདྲ་ཡིན་དུས་ད་ཁྱེད་རྣམ་ཚོ་འདི་བཟོས་ཚར་བའི་འདི་ཆ་ཚར་ཚར་ན་ལམ་སང་ཡང་ཁ་ཕྱེ་ཡོང་དུས་དེ་ནི་ལམ་སང་ཁྱེད་རྣམ་ཚོས་འདི་ཀོ་པི་བྱས་ནས་ཨ་ནི་Microsoft ནང་བླུགས་ན་འགྲིག་ཤག་ཨ་ནི་Messenger ནང་ཕར་བཏང་ན་འགྲིག་ཤག་དེ་ནི་Office Note ནང་བཏང་ན་འགྲིག་ཤག Document ནང་བཏང་ན་འགྲིག་ཤག་ག་པར་བཏང་ན་འགྲིག་གི་རེད་ཞེས། ཨ་ནི་ཡི་གེ་མཐོ་བ་ཡིན་ན་མར་འཐེན། ཡི་གེ་ཆེ་ཡིན་ན་ཡར་བཅུག་དེ་ནས་དེ་འདྲ་བྱས་རེད། དེ་ག་ལ་ཡང་རྒྱུ་ཡང་ཁ་ཤས་ཡང་རྣམ་ཐར་ཕྱོགས་བསྒྲིགས་དེ་འདྲ་བྱེད་མཁན་ཚོ་ཡང་རྣམ་ཐར་ཉུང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 ་བྲིས་དགོས་ཕར་ཚུར་ལེན་དགོས་ཀྱི་ཡོད་ན་དེ་ནས་ཚུར་ལེན་ནས་ཡང་ཕར་ཨེ་ཌིཊ་རོགས་བྱས་ནས་དེ་འདྲ་བྱས་ན་དེ་སྟབས་བདེ་པོ་འདྲ་ཞིག་འདུག་དེ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ལ་ཕན་ཞིག་ཐོགས་ན་ཟེར་ནས་ངས་འདི་བྱས་ཡིན། ད་དེ་ནས་ཐུགས་ལ་བཞག་པ་དེ་ཀུ་ཤུ་རྟགས་ཅན་ཡོད་ན་བརྒྱ་ཆ་75ནས་བརྒྱ་ཆ་80བར་དུ་འགྱུར་གྱི་འདུག་ཞུ་ཡ་ཡིན་རོ། ཨ་ནི་Android གི་ཁ་པར་འདྲ་བོ་ཡིན་ན་ཨ་ནི་བརྒྱ་ཆ་50མི་འཇུག་ད་དེ་འདྲ་སླེབས་ཀྱི་རེད། འདི་སླེབས་པ་དེ་ཁ་ཕྱེ་དེ་རེད་བ། ད་དེ་འདྲ་ཐོན་སོང་། དེ་འདྲ་ཐོན། ད་དེ་ཞུ་དག་བཏང་ཡ་རེད། ཞུ་དག་བཏང་བ་ཟེར་ན་འདི་text ལབ་དེ་རེད། Image ལབ་ཅིག་འདུག་བ། Image ནི་ནི་པར་ངོ་མ་དེ་སླེབས་ཀྱི་རེད། ད་རང་ཅག་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ་འཛམ་གླིང་ཞི་བདེ་ལབ་འདུག་བ། ད་འདིར་ད་རང་ཅག་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ་འཛམ་གླིང་ཞི་བདེ་དེད་དཔོན་ཟེར་ཞིག་འདུག་བ། ཡི་གེ་ཆད་མེད་ད་ཡི་གེ་ཡག་པོ་འདུག་བ། ད་འདི་Android ནང་ལ་ཡིན་ན་ཨ་ནི་ཡང་མཚམས་མཚམས་ག་རེ་བྱེད་ཀྱི་ལབ་ན་ཨ་ནི་སྐྱབས་བ་ཟེར་སྐྱབས་དེ་ས་ཆད་ཡ་འདྲ་བོ་དང་མ་ཆད་ཡ་འདྲ་བོ་དང་ན་རོ་ཆད་འགྲོ་གི་འདུག་དེ་རེད། ད་ཀུ་ཤུ་དེ་ན་བརྒྱ་ཆ་75ནས་བརྒྱ་ཆ་85བར་དུ་འགྱུར་གྱི་མཚམས་མཚམས་ཆད་ཀྱི་འདུག་ཞུ་ཡ་ཡིན། ད་འདི་ཁྱེད་རང་ཐུགས་ལ་བཞག་རོགས་གྱིས། ཨ་ནི་དེ་ནི་ད་འདི་དགོས་ཀྱི་ཡོད་ན་ལམ་སང་ད་འདི་ཨ་འདྲ་བྱས་ནས་ཚུར་ཀོ་པི་བྱས། ཨ་ནི་ཀོ་པི་བྱས་ཚར་བའི་རྗེས་ལ། བྱས་ཚར་དེ་ནི་ཀོ་པི་བྱས་ནས་དེ་ནི་ཁྱེད་རང་ནམ་རྒྱུན་ག་བ་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་Word ལ་བྱས་ན་འགྲིག་གི་རེད། Document ནང་བྱས་ན་འགྲིག་གི་རེད། Notes ནང་བྱས་ན་འགྲིག་གི་རེད། ད་ང་ནམ་རྒྱུན་བྱེད་དུས་ག་བ་ལ་བྱེད་ཀྱི་ཡོད་ཟེར་ན་Document ནང་བྱེད་ཀྱི་ཡོད་བ། ཨ་ནི་Document ནང་བྱེད་དུས་དེ་ནི་སོ་སོ་རང་གིས་དེ་ཡ་ཁ་ཕྱེ། ཁ་ཕྱེ་ཚར་དེ་ནི་འདི་ལ་paste བྱས་ན་འགྲིག་གི་རེད། Paste བྱས་ཚར་ད་དེ་ནི་ཡང་དེ་ཡི་གེ་འདྲ་བོ་བཅུག་དགོས་ན་ཡི་གེ་བཅུག་ཡ་ཡོད་རེད། ཡི་གེ་བཅུག་ཡ་མེད་ན་མ་བཅུག་ན་འགྲིག་གི་རེད། དེ་ནི་ཁ་སྐོང་འདྲ་བོ་ཕྱེ་ན་ཁ་སྐོང་ཕྱེ་ན་འགྲིག་གི་རེད། ད་དེ་ནས་ཐུགས་ལ་བཞག་རོགས་གྱིས་ཞུ་ཡ་རེད། ད་ཡང་གཉིས་པ་དེ་ག་རེ་བྱས་ཡོད་ལབ་ན། ད་གཉིས་པ་དེ་ག་རེ་ཟེར་ལབ་ན། ད་ཁ་པར་ཁོ་རང་ནང་ལོགས་ལ་ཡང་པར་དེ་འདྲ་ཡོད་ན། ཁ་པར་ཁོ་རང་ནང་ལ་སྔོན་མ་དཔེ་ཆ་པར་རྒྱག་ཤེས་རྒྱུ་དེ་འདྲ་ཡོད་ན་ཡང་བྲིས་ཐུབ་ཀྱི་མ་རེད་བ། བྲིས་མ་ཐུབ་དུས་ཁ་པར་ནང་ལ་ཡང་པར་དེ་འདྲ་མནན་ན། ཨ་ནི་ད་དཔེ་འདྲ་བོ་བྱས་ན་འདི་འདུག་བ། ད་འདི་ཡར་ཐོན་ན། ད་ངེད་ཀྱིས་འདི་འདི་ཡར་བྱས། འདི་ཡར་བྱས། ད་འདི་མནན་ན་འགྲིག་གི་རེད། ད་འདི་ཡང་གཅིག་པུ་གཅིག་བྱེད་སྟངས་གཅིག་པུ་གཅིག་ནང་ལོགས་ཁ་པར་ནང་འཛུལ། ཨ་ནི་འདི་ནས་ཡང་ཏིས་འགོར་ཡ་རེད། ཏིས་སྒུག་གི་རེད། ཨ་ནི་སྒུག་ཚར་རྗེས་དེ་ནས་ཡང་རང་འཇགས་ཚུར་བཏོན། བྱས་ཙང་དེ་ནས་རང་འཇགས་ཕར་མའི་ཀྲོ་སོཕ་ནང་ཕར་བླུགས་ན་འགྲིག་གི་རེད། ག་པར་བླུགས་ན་འགྲིག་གི་རེད། ཞུ་དག་ཏག་ཏག་གཅིག་པུ་གཅིག་རྐྱང་རེད་ཞུ་ཡ། ད་འདི་གཞོན་སྐྱེས་ཚོ་སློབ་སྦྱོང་བྱེད་མཁན་ཚོ་ལ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་འདུག་འདི་སོང་ཙང་ངས་དམིགས་བསལ་གྱིས་སློབ་སྦྱོང་བྱེད་མཁན་ཚོ་ལ་བཟོས་པ་ཡིན། ལགས་སོ། དེ་ནས་ཐུགས་སྨོན་གསོ་བའི་རེ་བ་ཆེན་པོ་ཡོད། དེ་ནས་ད་ལྟ་ངས་གོང་དུ་ཁ་པར་བེད་སྤྱོད་བྱས་སོང་། དེ་ནང་བཞིན་ཁྱེད་རང་ཚོ་བྱེད་པ་འདྲ་བོ་བྱས་ན་མ་འོངས་པར་སློབ་སྦྱོང་བྱེད་མཁན་ཚོ་ལ་དཔེ་ཕན་ཐོགས་ཡོང་ས་རེད། དེ་དུས་དེ་ད་དེ་རིང་ང་དེ་ཙམ་ཡིན། ཁྱེད་ཚོ་ལ་ཐུགས་སྨོན་གསོ་བའི་རེ་བ་ཡང་གཅིག་གཅིག་ལ་ཕར་འདི་ཕར་བཀྲམ་ནས་དེ་ནས་སློབ་སྦྱོང་བྱེད་མཁན་ཚོ་དེ་ནས་འདི་ཌའུན་ལོཌ་བྱས་ན་ཕན་ཐོགས་ཆེན་པོ་འདུག་བཀྲ་ཤིས་བདེ་ལེགས། ཨ་ནི་སང་ཉིན་འཛམ་གླིང་སྤྱི་བསང་རེད། ཨ་ནི་གུ་རུ་རིན་པོ་ཆེ་གི་དུས་ཚོད་ཁྱད་པར་ཅན་རེད། དེ་ཡིན་དུས་ཁྱེད་ཚོ་ཐམས་ཅད་བཀྲ་ཤིས་ལོ་ལེགས་སྨོན་ལམ་ཡོད་ད། Bye bye.